ཟས་ཟོས་པའང་མེད་ཀྱང་འཕྲལ་དུ་ལུས་ལ་ནི་དེ་ནི་ཕན་པ་བླངས་ནས་ཟས་ཟོས་པ་ཡང་གྱོ་དུག་ཏུ། གྱོ་དུག་གམ་མི་འཕྲོད་པར་འགྱུར་ནས་གསུངས་ཏེ། གྱོ་དུག་ཟེར་དུས་ཙ་ནས་དུག་ཅན་གྱི་ཟས་དུ་མ་རེད་དེ། ཡིན་ན་ཡང་ཟ་ལུགས་མ་རིག་པ་དང་ཚོད་མ་ཟིན་པ་དེ་འདྲ་གི་སྟོབས་ཀྱི་སྒོ་ནས་ཁོ་གི་ཟས་དེ་དུག་ཏུ་འགྱུར་ནས་དེ་ནི་ལམ་སང་གཅིག་ཟས་གཅིག་གཉིས་བརྒྱབ་ཤི་འགྲོ་སོང་ཟེར་ཡ་འདྲ་བ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ལྟ་བུ་ཐམས་ཅད་ལ་གྱོ་དུག་ཟེར་གི་རེད། ཁོ་ལ་མི་འཕྲོད་པའི་སྟོབས་ཀྱི་སྒོ་ནས། སྤྱོད་ལམ་དང་སྟེང་ཐག་ཅིག་མ་འཕྲད་སོང་བའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ནི་ཁོ་ལ་དུག་ཏུ་གྱུར་སོང་བ་དེར་གྱོ་དུག་ཟེར་གྱི་ཡོད་རེད། ཚོད་མི་འཕྲོད་པར་གྱུར་ནས་འཆི་བའི་རྐྱེན་བྱས་པ་ཡང་མང་ཞིང་། ཁྱད་པར་གྱི་དེ་རིང་ཁ་སང་ད་ལྟའི་གི་དུས་སྐབས་ནང་ནི་སྐྱེ་བོ་ཕལ་ཆེར་ཤ་བའི་གི་ཟས་ལ་དེ་ནི་སྲེད་པ་ཆེ་བས་གསུངས་ཏེ། ཤ་རྐྱང་རྐྱང་ཟ། དེ་ནི་ཤ་ཟས་རྐྱང་རྐྱང་། གཅན་གཟན་གཏུམ་པོ་ནང་བཞིན་ཅན་གྱི་བྱས་ནས་ཤ་ཁྲག་དམར་ཟས་ལ་ལོངས་སྤྱོད་མཁན་གྱི་འོ་དེ་ཚོ་ཐམས་ཅད་ལ་ཧ་ཅང་གི་སྲེད་པ་ཆེ་བ། འདོད་སྲེད་ཆེ་བ་ཅན་གྱི་ཡིན་པས་ན། དེ་ནི་ཤ་ཁྲག་གི་ཟས་བག་མེད་དུ་ནི་སྤྱོད་ཚད་དུ་མ་ཟིན་པ་ཅིག་ཟ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ད་གོང་ནས་ཞུས་པ་ནང་བཞིན་གྱི་ཟ་ཚོད་མ་ཟིན་པ། ཟ་རྒྱུ་ཟས་ལ་ཚོད་འཛིན་མེད་པའི་ཟ་ཚོད་མ་ཟིན་པ་དང་གཅིག་འཐུང་རྒྱུ་གི་བཏུང་བ་ལ་ཡང་ཚོད་མ་ཟིན་པའི་གི་ཚོད་འཛིན་མ་བྱས་པའི་འཐུང་ཆེ་བ་དང་གཉིས། ཉལ་རྒྱུ་དང་དུ་འགུལ་སྐྱོད་མ་གཏོང་པ་ཉལ་ཟིན་པའི་གི་ནད་དེ་རྣམ་པ་གསུམ་དུ་ལྡང་འགྲོ་བའི་ནད་ལ་དེ་ནི་ཁྲག་ནད་རེད་འདུག་ཟེར། ནང་ཆ་ཚིག་གིས་བཏང་ཚར་འདུག་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་རྩ་ལམ་ནང་ལ་རྒྱུ་རྒྱུ་ཅན་གྱི་རྒྱུ་ས་བྱས་པའི་རྩ་ལམ་ཐམས་ཅད་ནི་གྲོ་སོག་ཧ་ཅང་གི་མཁྲེགས་གི་ལྟ་བུ་ཆུང་ཆུང་མ་གཏོགས་རྩ་ལམ་ཐམས་ཅད་ལ་ཡོད་མ་རེད། ཁྱད་པར་དུ་གནད་འགག་ཆེ་ས་གི་སྙིང་གི་དཀྱིལ་ན་ཡོད་པའི་རྩ་ལམ། ཀླད་པ་ཐམས་ཅད་ཀྱི་དཀྱིལ་ན་ཡོད་པའི་རྩ་ལམ་ཐམས་ཅད་ཁྲག་རྒྱུ་ས་བྱས་པའི་རྩ་ལམ་ནི་མཁར་གྱི་མཁྲེགས་གྲུབ་ཙམ་མ་གཏོགས་ཡོད་མ་རེད། དེའི་ནང་ན་རྒྱུ་རྒྱུ་ཅན་གྱི་ཁྲག་དེ་ནི་ད་ཟ་ཐེངས་དེ་གོ་འཐུང་ཐེངས་དེ་གོ་དེའི་རྒྱུ་མཚན་དུ་བལྟས་ན་ཁྲག་དཀར་པོ་རེད། དེ་ནི་ཞོ་ཞོ་ངའི་ནང་གི་རེད་ཚར་རེད། དཀར་རྡོག་རྡོག་རེད་ཚར་རེད། ཁྲག་ཐམས་ཅད། དེ་ནི་རྩ་ལམ་ཐམས་ཅད་ནང་ནས་ཁྲག་འགུལ་སྐྱོད་གཏོང་རྒྱུ་མེད་ཚར། དེ་ནི་ཁོ་རོ་རེད། རྩ་ལམ་ནང་ནས་ཁྲག་འགུལ་སྐྱོད་གཏོང་རྒྱུ་ཡོད་བསྡད་པའི་རྒྱུ་ལམ་མ་འགགས་པ་དེ་ལ་ནི་གསོན་པོ་ཟེར་དགོས་རེད། གསོན་པོའི་སེམས་ཅན། ཤི་དང་མ་ཤི་གཉིས་དང་རོ་དང་གསོན་པོ་གཉིས་ཀྱི་ཁྱད་པར་དེ་རེད་མ་གཏོགས་གང་ཡང་ཡོད་མ་རེད། རྩ་ལམ་ཐམས་ཅད་ནང་གི་ཁྲག་གི་རྒྱུ་བ་དེ་འགགས་ཚར་སོང་ན་ཁོ་རོ་རེད། རྩ་ལམ་ཐམས་ཅད་ནང་ནས་ཁྲག་གི་རྒྱུ་བ་དེ་འགགས་མི་འདུག་ད་རུང་ལས་རླུང་དང་ཁྲག་གཉིས་པོ་དེ་མཉམ་དུ་རྒྱུག་གི་འདུག་ན་ཁོ་ད་རུང་ཤི་ཡོད་མ་རེད། གསོན་པོ་རེད། ཤི་གསོན་གཉིས་ཀྱི་ཁྱད་པར་དེ་མ་གཏོགས་དེ་ང་ཚོ་ལ་བཞག་རྒྱུ་མེད་པ། རྗེ་མི་ལ་རས་པས་གསུངས་པ་ནང་གི་ཤི་ཟེར་བའི་གི་མཐོང་མཐོང་ན་འཇིགས་སྣང་གིས་དུས་རྟག་ཏུ་ཕུང་པོ་རྩ་ན་གདའ་ཟེར་རྒྱུ་དེ་ག་རང་རེད། དེ་ཡིན་དུས་དེ་རང་གི་ཁྲག་རྒྱུ་ས་བྱས་པའི་རྩ་ལམ་ཐམས་ཅད་ལ་ག་ཚོད་འདི་ག་ལེ་ཅིག་ལྟོས་མདུན་དུ་རྒྱོབ་དང་། དེའི་ནང་ལ་ཡོད་པའི་གི་ཁྲག་དེ་ཧ་ལས་པའི་གི་ཤུ་མོ་ཅིག་དང་ཅིག་དཀར་པོ་མ་ཡིན་པ་དང་ཞོ་ནང་གི་བཀག་བསྡད་པ་མ་ཡིན་པ་ཅིག་མ་གཏོགས་དེ་རྒྱུ་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མི་ཐུབ་དུས་སྙིང་རྩ་འགག་ནས་ཐུ་མི་ཐུ་མ་བྱས་ནས་ཤི་འགྲོ་གི་ཡོད་རེད། སྙིང་རྩ་རྩ་ལག་ཁྲག་གི་དེ་སོགས་ཐམས་ཅད་གས་ཡོང་དུས་ཁོ་སྙིང་ཁྲག་ཕྱི་ལ་བསྡད་ལམ་སང་སྦུར་སྦར་ར་ཤི་འགྲོ་གི་ཡོད་རེད། དེ་ཀླད་པ་ནང་ལ་ཡོད་པའི་རྩ་ལམ་དེ་སོགས་ཐམས་ཅད་ནང་དུ་སྐབས་འགའ་ནི་ཁྲག་བཀག་ཐིག་ཁོ་ནས་འགག་འགྲོ་དུས་དེ་ནི་ཤི་འགྲོ་གི་ཡོད་རེད། སེམས་ལ་ཚོར་བ་མེད་པ། ལུས་ལ་ན་ཟུག་མེད་པ་རེད་ནི་ཁ་གྲག་རྒྱུ་མེད་པའི་སྤྱི་ཁོངས་ཀྱི་རོ་མ། རོ་མ་ཤི་ཤི་མ་རོ་ཟེར་དགོས་མ་རེད། དེ་འདྲ་ཉི་མ་ཁ་ཤས་རེད་འགྲོ་རྒྱུ་འདུག་བ། དེ་ནང་ཐམས་ཅད་དེ་ཀླད་པའི་ནང་གི་ཁྲག་རྒྱུ་ལམ་དུ་འགག་འོང་གི་ཡོད་རེད། ཡང་ཁྲག་ཤུགས་ཆེན་པོ་ཅན་གྱི་དེ་ནི་ད་ཡི་འོང་ན་ནི་རླུང་། ཁོང་ཁྲོ་དྲག་པོ་ལངས་རྒྱུ། འདོད་ཆགས་དྲག་པོ་ལངས་རྒྱུ། དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་ཡང་ཁྲག་རླུང་དེ་ཤུགས་ཆེན་པོ་ཅིག་ད་ཡི་འོང་ན་ནི་དེ་རྩ་ཐམས་ཅད་ཆུང་ཆུང་རེད་དུས་ར་རྩ་ཐམས་ཅད་གས་འགྲོ་དགོས་རེད། རྩ་ཐམས་ཅད་གས་སོང་ན་རྩ་ལམ་ནང་ལ་ཡོད་པའི་ཁྲག་དེ་ཕྱི་ཀླད་པ་ནང་རྒྱུག་ཚར་རེད། ཀླད་པ་ནང་སླེབས་ཚར་ནས་བཟུང་དེ་ལ་དེ་ནི་ཤི་མ་ར་རོ་ཉི་མ་རེ་རེ་གཉིས་རེ་ཚར། ཆུ་ཚོད་རེ་རེ་གཉིས་རེ་ཚར། བསྟེན་ན་དེ་རེད། མ་བསྟེན་ན་དེ་རེད། དེ་ཤི་རྒྱུ་འབའ་ཞིག་མ་གཏོགས་མེད་པ། འོ་དེ་ལྟ་བུ་ཐམས་ཅད་དེ་ཚང་མ་ཐམས་ཅད་དེ་ཟོས་ནད་དང་འཐུང་ནད་ཉལ་ནད་གསུམ་དེ་གདོང་གསུང་རྒྱུ་དེ་རིགས་རང་རེད། ཚོད་མ་ཟིན་པ་ཤ་སྟག་ལས་བྱུང་དགོས་པ་དེ་རིགས་ཁ་ཚོགས་དེ་འདྲས་བྱུང་གི་ཡོད་རེད་གསུངས་རེད། དེ་འདྲའི་ཤ་ར་བག་མེད་དུ་སྤྱོད་པ་ལ་བརྟེན་ནས་དེ་ནི་མ་ལྡན་རྣམས་དེ་ནི་ཤ་སྐྲན་གྱི་ནད་དུ་མར་གྱུར་པ་མེད་པ་ལྟ་བུ་དེ་རིགས་ཁ་ཚོགས་ཕྱུག་པོ་རྒྱ། ཕྱུག་པོ་དང་རྒྱགས་པ་དང་མི་དྲག་བླ་དྲག་སྐུ་དྲག་དེ་སོགས་ཐམས་ཅད་སྐུ་ཚེ་རིང་པོ་བརྟན་མི་ཐུབ་པའི་གི་རྒྱུ་མཚན་མང་པོ་ཅིག་འདི་ཐོག་ནས་ཡོང་གི་ཡོད་རེད། སེམས་རིག་པ་ཡེ་ཤེས་ཆོས་སྐུ་གི་སྨིན་ཚར་མཁན་ཅན་གྱི་ཡིན་ན་ཡང་། ཁོང་ལ་ཡོད་དགོས་པའི་སྐུ་སྲོག་ཚེ་སྲོག་དེ་བརྟེན་ས་དེ། སྐུ་ལུས་ཤ་ཁྲག་དེ་ལ་བརྟེན་བསྡད་རེད། སྐུ་ལུས་ཤ་ཁྲག་དེ་དག་ཐམས་ཅད་དེ་ཤ་དང་ཁྲག་དང་དེ་ནི་རུས་པ་རྩ་རླུང་དེ་གསུམ་ནི་རྩ་གསུམ་པོ་དེ་ལ་བརྟེན་དགོས་རེད། རྩ་རླུང་ཐིག་ལེ་གསུམ་པོ་དེ་ལ་བརྟེན་དགོས་རེད། དེ་རྒྱུ་བ་ལ་དེ་ནི་བརྟེན་དགོས་ཀྱི་གནས་དགོས་ཀྱི་རེད། སྲོག་གི་དབང་པོ་དེ། དེ་སྲོག་གི་དབང་པོ་བརྟེན་ས་བྱས་པའི་གི་རྩ་རླུང་ཐིག་ལེ་ཁྲག་གི་རྒྱུ་བ་དེ་སོགས་ཐམས་ཅད་དེ་འཕྲོ་བརླག་འགྲོ་ཚར་ཟིན་ན་སུ་སྲོག་གི་དབང་པོ་བརྟེན་ཐུབ་ཀྱི་ཡོད་མ་རེད། དེ་སྐུ་ཚེ་བརྟན་ཐུབ་ཀྱི་ཡོད་མ་རེད། སུ་ཡིན་ན་ཡང་། ཧོ་དེ་ལྟ་བུ་ཅན་གྱི་ཡིན་དུས་ཙང་ན་དེ་ལྟ་བུ་གི་ཅིག་ཚེ་མ་ཟད་གོང་དུས་ཚོད་མ་རྫོགས་གོང་དུས་ལ་མ་བབ་གོང་ནས་ཤི་ཚར་སོང་རྒྱུ་ནར་ཚར་སོང་རྒྱུ་དེ་སོགས་ཐམས་ཅད་ཚང་མ་དེ་དེ་འདྲའི་ཞིག་ཐོག་ནས་འོང་གི་ཡོད་རེད་གསུངས། མ་གྱུར་པ་མེད་པ་ལྟ་བུ་དང་། གཞན་ཡང་ཟས་དང་སྤྱོད་ལམ་ཉེས་པས་ན་དེ་ནི་སྐྲན་དང་བད་ཀན་ཆུ་ནད་བྱས་ཏེ་འཆི་བའི་གི་རྐྱེན་བྱེད་པ་ནི་གྲང་། ད་འཆི་བྱེད་གྱུར་པ་དང་ན་བྱེད་གྱུར་པའི་རྒྱུ་རྐྱེན་འདི་རེད་འདི་མ་རེད་ཟེར་ཐག་དེ་བཅད་གི་བཅད་རྒྱུ་རྩ་བ་ཉིད་ནས་མེད་པ་ཅིག་འཇིག་རྟེན་ཁམས་འདི་ད་ཡོངས་གྲགས་བཅད་ཁམས་ཞིག་གི་ཡོད་རེད་དེ་དེ་རྩ་ནས་མི་བདེན་པ། ཏན་ཏན་མེད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་རྩ་ནས་འཚོ་བྱེད་ཐམས་ཅད་བྱུང་མ་ཡོང་ཅིག་འཚོ་ཐབས་ཅིག་གི་ཐབས་ཀྱིས་བཤད་ཤེས་ན། རྣམ་དཔྱོད་ཤེས་རབ་རིག་པའི་ཤེས་རབ་ཅིག་གིས་བཤད་ཐུབ་ན་ནི་འོ་འཚོ་བྱེད་དུ་འགྱུར་ཐུབ་ཀྱི་རེད་མ་གཏོགས་གྱུར་པའི་གི་འཚོ་བྱེད་ཀྱི་རྒྱུ་ཅིག་རེད་ཟེར་ནས་ཐག་དེ་བཅད་ནས། དེ་ནས་ཅིག་དེ་བེད་སྤྱོད་པའི་རྣམ་དཔྱོད་རིག་པ་ཤེས་རབ་ཀྱིས་བཤད་མི་ཤེས་པའི་གི་དེ་ནི་ལྐུགས་པ་ཨུ་ཚུགས་བྱས་པ་དེ་བཞིན་ནི་དེ་འཆི་རྐྱེན་འབའ་ཞིག་པ་མ་གཏོགས་འགྱུར་རྒྱུ་མེད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ལ་འཆི་རྐྱེན་འདི་རེད་ཟེར་ན་གྲངས་ཀ་བགྲང་དགོས་ན་སུ་གཅིག་གི་སེམས་ཅན་མི་དགོས་སངས་རྒྱས་ཤེས་བགྲང་གིས་མི་ཆོད་པའང་བགྲང་མི་ཐུབ་པ་ཅིག་རེད་གསུངས་རེད། དེ་བཞིན་དུ་ལོངས་སྤྱོད་དང་སྙན་གྲགས་ལ་སོགས་པའི་དོན་དུ་གཉེར་བས་ནི་ཕ་རོལ་གྱི་གཡུལ་ངོར་ཕྱིན་པའམ། གཅན་གཟན་མ་རུངས་པའི་གི་དེ་ནི་བྲང་དུ་འགྲོ་བའམ་གསུངས་པ་རེད། དཔེ་དེ་ནང་གི་ད་ངས་ཁ་སང་ཞུས་ཡིན་པ། ཕྱུག་པོ་དང་སྤྲང་པོ། ཁོ་སྤྲང་པོ་སྤྲང་པོ་གི་ས་ན་ཡང་ཁོ་ལ་སྡུག་བསྔལ་ཅིག་ཡོད་རེད་ཤ་ཟ། ཡིན་ན་ཁོའི་སྡུག་བསྔལ་དེ་ཆུང་ཆུང་ཅིག་རེད། ཁ་ལ་ཟ་རྒྱུ་གི་ཟས་ཀྱིས་མ་འདང་པའི་དཀའ་ངལ་ཙམ་ཅིག་རེད། རྒྱ་ལ་གན་རྒྱུ་གོས་ཀྱིས་མ་འདང་པ་ཙམ་ཅིག་རེད། གཏམ་སྙན་གྲགས་ཀྱིས་མ་འདང་པ་ཙམ་ཅིག་རེད། དེ་འདྲའི་ཅིག་གི་དཀའ་ངལ་རེད་མ་གཏོགས་ཧ་ཅང་གི་ལྟོགས་སོང་ཟེར་ནས་མུ་གེ་ཤི་མཁན་དེ་རིགས་ཁ་སང་ཧ་ལས་པའི་དཀོན་པོ་ཧ་ལས་པའི་ཉུང་ཉུང་རེད། ཡོད་སྲིད་རྒྱུ་རེད་མ་གཏོགས་སྲིད་མཐའ་དང་སྐད་ཐུག་ཡོད་རྒྱུ་མ་རེད་དེ། དེ་ཧ་ལས་པའི་གི་ཅིག་དེ་འཁྱག་སྡུག་ལྟོགས་སྡུག་ཟེར་ཡ་དེ་སྡུག་བསྔལ་ཆུང་ཆུང་བརྩི་གི་ཡོད་རེད། དེ་ཆུང་ཆུང་རེད། ཉེན་ཁ་ཆུང་ཆུང་ནང་ནས་ཆུང་ཆུང་རེད། ཁོ་ག་ཚོད་ཉེན་ཁ་ཆེ་ན་ལྟོགས་འོང་རྒྱུ་རེད། ག་ཚོད་ཉེན་ཁ་ཆེ་རེད་ཟེར་ན་ཁོ་འཁྱག་འོང་རྒྱུ་རེད། དེ་ཙམ་ལ་མ་གཏོགས་སྤྲང་པོའི་སྡུག་བསྔལ་ཐམས་ཅད་དེ་ཧ་ཅང་གི་ཆུང་ཆུང་ཧ་ཅང་གི་ཉུང་ཉུང་ཅིག་རེད། ཡིན་ན་ཕྱུག་པོ་རེད་མ་མྱོང་བའི་མི་དེ་གིས་ཕྱུག་པོའི་སྡུག་བསྔལ་རྩ་ནས་ཧ་གོ་གི་མ་རེད། ཕྱུག་པོའི་འཚོ་བ་ཁག་མྱོང་མ་མྱོང་བ་རེད་བ། དེ་ཕྱུག་པོ་ཐམས་ཅད་ལ་དེ་སྡུག་བསྔལ་མེད་སྣང་བྱ་དགོས་རེད། དེ་བདེན་པ་རེད། ལྟོགས་པའི་སྡུག་བསྔལ་ཡོད་མ་རེད། སྐོམ་པའི་སྡུག་བསྔལ་ཡོད་མ་རེད་དེ། ཡིན་ན་དེ་ལས་གཞན་པའི་སྡུག་བསྔལ་རེད་ཀྱི་རྣམ་གྲངས་མང་པོ་དེ་སྤྲང་པོ་དང་ཕྱུག་པོ་གཉིས་བསྡུར་ན། ཁོ་བརྒྱ་འགྱུར་སྟོང་འགྱུར་གཅིག་གིས་དེ་ནས་ཅིག་ཕྱུག་སྤྲང་གཉིས་དེ་སྡུག་བསྔལ་ཆེ་ཆུང་ལ་བཅག་ན་ཕྱུག་པོའི་སྡུག་བསྔལ་དེ་ཆེ་བ་ཡོད་རེད། བརྒྱ་འགྱུར་སྟོང་འགྱུར་གྱི་ཕྱུག་པོའི་སྡུག་བསྔལ་དེ་མང་བ་ཡོད་རེད། ཕྱུག་པོའི་སྡུག་བསྔལ་དེ་བརྒྱ་འགྱུར་སྟོང་འགྱུར་གྱི་ཉེན་ཁ་ཆེ་བ་ཡོད་རེད། ཁོ་རྒྱུ་ལོངས་སྤྱོད་ཆེ་བའི་རྒྱུ་མཚན་གྱིས་རྒྱུ་རྒྱལ་པོ་ཆགས་བསྡད་ཡོད་རེད། བདག་པོ་གཡོག་པོ་ཆགས་ཚར་རེད། ལས་ངན་ངོ་མ་རེད། ཅིག་ལྷོད་ལྷོད་བྱས་ནས་འདུག་ནས་ཇ་ཀོ་པི་གང་འཐུང་ནས་ལྷོད་ལྷོད་ཞིག་བསྡད་དགོས་ན་རྩ་ཉིད་ནས་ལྷོད་ལྷོད་ཞིག་བསྡད་ལོང་ཡོད་མ་རེད། ཁོ་ཕྱུག་པོ་ཟེར་མི་དེ་རྒྱུ་གི་གཡོག་པོ་ཡིན་དུས་ཁོ་ལ་དབང་ཆ་ཡོད་མ་རེད། ཇ་ཕོར་གང་འཐུང་བའི་གི་དུས་ཚོད་ལ་ཡང་ཅིག་ཁ་པར་ཅིག་ལག་གཡས་བཟུང་ཅིག་ལག་པ་གཡོན་པས་བཟུང་སྐབས་འགའ་ནི་རྣ་གཤོག་གཉིས་ཀྱི་ཁ་པར་གཉིས་ཀྱི་ནང་ལ་བཤད་དགོས་ཐུག་མི་ཅིག་དེ་འདྲ། མཚན་ཉིན་པའི་གི་ཉིན་གྱི་སོང་ན་མཚན་མོ་སྤྲང་པོ་ལ་མཐའ་མ་ཅི་འདུག་ན་མཚན་མོ་ཉལ་ཤེས་ཀྱི་ཡོད་རེད་བ། སྤྲང་པོ་ལ་ཕྱུག་པོ་ཐམས་ཅད་སྡུག་མཐའ་མ་དེ་བོ་ཡོད་མ་རེད། ད་ནངས་ཞོགས་ལྟོ་དེ་ཧོང་ཀོང་ནས་ཟོས་ཡིན་ཟེར་གི་རེད། ཉིན་གུང་ཁ་ལག་དེ་སིང་ག་པུར་ནས་ཟོས་ཡིན་ཟེར་གི་རེད། སང་ཉིན་ཨ་མི་རི་ཀ་ནས་ལྟོ་ཟ་ཡིན་ཟེར་གི་རེད། དེ་ནི། བར་དུ་སེམས་ཅན་རང་དབང་མེད་པར་ལས་དབང་གཉིས་ཀྱི་རྗེས་སུ་ལ་རྒྱུག་དགོས་པ་གཅིག་པ་གཅིག་སེང་རེད། ངོ་མ་ཕྱུག་པོ་ཐམས་ཅད་དེ། རྒྱུ་དེ་རྒྱལ་པོ་རེད། བར་དོ་ལ་རྒྱུ་གི་རྗེས་སུ་རྒྱུག་རྒྱུ་གི་ག་རེ་ཟེར་གི་རེད། ཕྱུག་པོ་དེ་ཚོ་དེ་བར་དུ་སེམས་ཅན་གྱི་སྡུག་བསྔལ་ངོ་མ་རེད། རང་དབང་རྩ་ནས་ཡོད་མ་རེད། དེ་རིང་རྒྱལ་ཁབ་གཞན་ཅིག་ལ་འགྲོ་དགོས་ན་དེ་ན་མི་འགྲོ་རང་དབང་རྩ་ནས་ཡོད་མ་རེད། སང་ཉིན་སྦྱིན་བདག་ཚར་ནས་སྦྱིན་བདག་ཅིག་ལ་མ་བཙལ་ན་རྩ་ནས་ཆོག་མ་རེད། དེ་ནི་ཕྱུག་པོ་དེ་ཚོ་ཐམས་ཅད་ཀྱིས་ཅིག་ལས་ཁུངས་རེ་རེ་དང་ཚོང་དྲ་རེ་རེ་དང་བཟོ་གྲྭ་རེ་རེའི་ནང་ལ་མི་སྟོང་ཕྲག་སྟོང་ཕྲག་གིས་ཁོ་ལ་ཁ་གདོང་ཁོ་ལ་ལག་པ་ཟེར། ཚེ་སྲོག་ཐམས་ཅད་དེ་ཁོ་ལ་དེ་ནི་འགན་བཅོལ་ནས་དེ་ནི་དེ་འདྲ་བསྡད་དེ་འདྲའི་འཚོ་སྐྱོང་ཞིག་འགྲོ་དགོས་དུས་ག་ནས་དེ་ཕྱུག་པོའི་འཚོ་བ་ཟེར་མི་དེ་དེ་འདྲ་ཅན་གྱི་ཡིན་དུས། དེ་ནི་རྐུན་མ་ཇག་པ་དགྲ་ཇག་པ་དེ་ཚོ་ཐམས་ཅད་ཀྱི་དོགས་པ་ནི་ཚེ་སྲོག་རྐྱང་རྐྱང་གི་དོགས་པ། ཚེ་སྲོག་རྐྱང་རྐྱང་འཇིགས་པ་དང་དེ་ལས་འཇིགས་པའི་ཤོར་བའི་གི་ཚེ་སྲོག་བརླག་པའི་ཉེན་ཁ་རྐྱང་རྐྱང་རེད་མ་གཏོགས་ཕྱུག་པོའི་སྤྲང་པོའི་གི་ཉེན་ཁ། ལྟོགས་སྡུག་འཁྱག་སྡུག་གི་ཉེན་ཁ་ཙམ་དུ་ཚད་གི་ཡོད་མ་རེད། འདྲ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ཕྱུག་པོ་དང་སྤྲང་པོ་གཉིས་ཀྱི་གཅིག་ངོ་མ་སེམས་ནང་གི་སྡུག་བསྔལ་གྱི་ཙམ་བཏང་ན་བརྒྱ་འགྱུར་འབུམ་འགྱུར་ཁྲི་འགྱུར་གྱི་དེ་ནི་ཕྱུག་པོའི་སྡུག་བསྔལ་དེ་མང་གི་ཡོད་རེད། གང་ཡིན་ཟེར་ན་སྡུག་བསྔལ་སྐྱེ་བྱེད་གྱུར་པའི་རྒྱུ། སེམས་ཁྲལ་གྱི་རྒྱུ། རེ་དོགས་ཀྱི་རྒྱུ། དེ་ནི་བརྒྱ་འགྱུར་སྟོང་འགྱུར་གྱི་མང་གི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་འཕྲད་ཡོང་གི་རེད། སྡུག་བསྔལ་མང་པོ། དགྲ་ཇག་པ་དེ་ཚོ་ཐམས་ཅད་ཀྱི་འཕྲད་ནས་ཡང་དེ་ནི་ཚེ་སྲོག་ཤོར་འགྲོ་བ་དེ་འདྲ་ཐམས་ཅད་ཀྱི་སྡུག་བསྔལ་ཡོང་དུས་དེ་ཚོ་ཐམས་ཅད་ད་འཚོ་བྱེད་དེ་དྲག་དགོས་རེད། རྒྱུ་རྫས་དཔལ་འབྱོར་ཡོད་ཚད་ཐམས་ཅད་ཅིག་ན་ནི་སྨན་ཁང་ནང་འགྲོ་རྫས་ཡོད་བསམ་གྱི་ཡོད་རེད། སྤྲང་པོ་ཐམས་ཅད་དྲན་གྱི་ཡོད་རེད་དེ། དེ་འདྲ་ཅིག་མ་རེད། དེ་ནི་རྒྱུ་ཟེར་མཁན་དེ་གི་ཡོད་ཐིག་ཁོ་དེ་ཚད་ལས་བརྒལ་སོང་གི་རྒྱུ་མང་པོ་ཅིག་ཡོད་ཟེར་ན་དེ་རང་གི་ཚེ་སྲོག་ཐམས་ཅད་ རྒྱུ་གི་གཡོག་པོ་རེད། རྒྱུ་ཁོ་རང་རྒྱལ་པོ་ཆགས་ཚར་རེད། རང་ལ་རང་དབང་ཡོད་མ་རེད། དགོང་མོ་ཉལ་ཡང་གཉིད་ཡག་པོ་ཅིག་ཁུག་དགོས་བསམ་ན་ཉལ་ལོང་ཡོད་མ་རེད། འོ་ད་བདུན་ཕྲག་གཅིག་ལ་ལྷོད་ལྷོད་ཞིག་བཟའ་ཟླ་བུ་ཕྲུག་ཐམས་ཅད་མཉམ་དུ་འདུག་དགོས་བསམ་དེའོ་བསྡད་ལོང་ཡོད་མ་རེད། ཁོ་བསྡད་པའི་གི་དབང་ཆ་ཡོད་མ་རེད། ལས་ངན་ངོ་མ་རེད། དེ་ལྟ་བུ་ཡིན་དུས་གཡུལ་ངོ་སོགས་ལ་ཤི་ནས་འོ་དེ་ཤི་མཁན་མང་པོ་རེད་གསུངས་རེད། དེ་ནང་གི་ཅིག་དེ་རིང་འཆམ་འཆམ་ཞིག་སྐྱིད་པོ་ཞིག་ག་གིན་འགྲོ་ཡི་བསམ་ན་འོ་གཅན་གཟན་སྟག་དང་འཕྲད་སོང་སེང་གེ་དང་ཐུག་སོང་ཟེར་གྱིན་ནས་དེ་སྲོག་ལ་ཤོར་མཁན་དེ་འདྲ་མང་པོ་འདུག་བ་བསམ་རེད། ཆོས་ལ་བག་མེད་དུ་དགའ་བའི་དང་ཆོས་ནང་ཤེས་མཁན་ག་ཚད་ཡོད་རེད། འཆི་བའི་རྐྱེན་དུ་གྱུར་པ་ཡང་ཡང་གྲངས་ཀྱིས་དེ་ནི་མི་ཆོད་པ་དེ་འདྲ་རེད་གསུངས་པ་རེད། གཞན་ཡང་འཆི་རྐྱེན་རྣམ་པ་སྣ་ཚོགས་པས་འདི། འཆི་རྐྱེན་རྣམ་པ་སྣ་ཚོགས་པས་ནི་འདི། འཆི་དུས་ངེས་པར་མེད་པ་ཅན་གྱི་འཆི་བ་ཡིན་ཏེ་གསུངས་ཏེ། ད་འཆི་བའི་དུས་ཚོད་ག་དུས་ཤི་ཟེར་ནས་དེ་གཏན་འབེབས་ཀྱི་ཡོད་ན། ད་ཤི་པོ་ཞེ་དྲག་རེད་བ། ང་རང་ཚོ་ཅིག་ལོ་30་རེད་དེ་ང་ཤི་གི་རེད། 20་རེད་དེ་ཤི་གི་རེད་བསམ་ན་ད་ཡང་འཆར་གཞི་གི་ཀུན་སློང་ཡོད་རེད། དེའི་ནང་ལ་ཅིག་བགོ་བཤའ་འདྲ་བརྒྱབ་ནས། ལོ་10་ལ་ཅིག་ཆོས་སྒྲུབ་རྒྱུ་བྱེད། ལོ་10་ལ་འཇིག་རྟེན་བཟོ་རྒྱུ་བྱེད། ཡང་ཅིག་དེ་དུས་བགོ་བཤའ་ལ་བརྒྱབ་ང་འདི་རེད་བཟོ། དེ་འདྲའི་རྩ་ནས་ཡོད་མ་རེད། ངེས་པ་ང་རང་ཚོ་ལོ་10་གི་ངེས་པ་ཕར་བཞག་གོ་དེ་ཞག་པོ་10་གི་ངེས་པ་རྩ་ནས་མེད་པ། ཞག་པོ་10་གི་ངེས་པ་མི་དགོས་རྒྱུ། ཆུ་ཚོད་10་གི་ངེས་པ་རྩ་ནས་མེད་པ། འདི་ལྟ་བུ་ང་ཆུ་ཚོད་10་ལ་ང་འཆི་གི་མ་རེད་ཟེར་བའི་ངེས་པ་སུ་གཅིག་ལ་མེད་པ། འོ་དེ་འདྲའི་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་རྒྱུ་མཚན་དེ་སོགས་ཐམས་ཅད་ལ་བརྟེན་ཡོང་དུས་དེ་ནི་ཁ་ཅིག་ནི་དེ་ནི་མ་ཡི་མངལ་དུ་འཆི་བ་ཡང་ཡོད་གསུངས་ཏེ་དེ་ཡོད་རེད་བ། ཡ་ཅིག་དེ་རིང་ཁ་སང་མ་ཡི་མངལ་དུ་མི་འདོད་བཞིན་དུ་ཤི་འགྲོ་མཁན་དྲག་ཏུ་གྲངས་ཀ་རེད། འོ་ཅིག་ཕ་མ་ཐམས་ཅད་ཀྱིས་བསད་བཞག་མཁན་བརྒྱ་བརྒྱ་སྟོང་སྟོང་རེད་འདུག་བ། དེ་ཡིན་དུས་རྩ་ནས་ཅིག་མ་དུ་ང་ཡི་ཤུ་ཅིག་ང་མི་ལུས་དེ་འདི་བླངས་ཡིན་ཟེར་ནས་མ་ཡི་མངལ་དུ་ལ་ཟླ་བ་རེ་རེ་གཉིས་རེ་གསུམ་རེ་ཙམ་མ་གཏོགས་བསྡད་ལོང་མེད་ཀྱི་ཤི་མ་ཚར་གོང་དུ་ཤི་ཚར་མཁན་དེ་འདྲའི་འཆི་བ་ཡང་ཡོད། ཁ་ཅིག་དེ་ཤི་མ་ཐག་ནས་བཟུང་སྟེ་ཆུ་ཚོད་གཅིག་གཉིས་ཉི་མ་གཅིག་གཉིས་ཚང་ནས་ཤི་མཁན་ཡང་ཡོད་གསུངས་རེད། ཤི་མ་ཐག་ཏུ་འཆི་བ་ཡང་ཡོད། ཁ་ཅིག་ནི་གོག་པོ་གོག་ཙམ་ནས་ད་གོ་གེ་ཞིག་ནས་འགྲོ་ཐུབ་མི་ཐུབ་ཙམ་ནས་ནུས་ཐུབ་ཙམ་ནས་འགྲོ་ནི་མི་ཐུབ་པ་ཙམ་ན་ཡང་འཆི་བ་ཡང་ཡོད། ཁ་ཅིག་ནི་དར་ལ་བབས་ནས་འཆི་བ་ཡང་ཡོད། ཁ་ཅིག་ནི་རྒས་ཤིང་འཁོགས་ནས་འཆི་བ་ཡང་ཡོད། ཁ་ཅིག་ནི་སྨན་དང་སྲུང་བ་བྱེད་ལོང་མེད་པར་འཆི་བའང་ད་དེ་སོགས་ཐམས་ཅད་མོ་སྟེར་ལོང་མེད་པ། རྩིས་བཀོད་ལོང་མེད་པ། སྐུ་རིམ་གྲོ་བྱེད་ལོང་མེད་པ། རྩ་ཐེ་གཏོགས་བྱེད་ལོང་མེད་པ་དེ་འཆི་འགྲོ་མཁན་དེ་འདྲ་མང་པོ་ཅིག་ཡོད་རེད་གསུངས་རེད། ཁ་ཅིག་ནི་ལོ་ཟླ་གྲྭ་གྲོང་ལ་ཉེ་སྲིད་བསྟན་འདུག་ལོ་བསྟན་རྐང་འོག་རུས་ཟེར་བ་ནང་གི་ཞིག་ནས་དེ་ནི་ཤི་དུས་ཙམ་ནས་ནི་དེ་ནི་ཡ་ཤི་མིག་སེམས་ལ་བཏགས་ནས་དེ་ཤི་འགྲོ་མཁན་ཅིག་དེ་འདྲ་ཡོད་རེད་གསུངས་རེད། དེ་ནི་རུས་མགོ་པགས་པས་གཡོགས་པ་ཙམ་གྱིས་མ་གཏོགས་གྱུར་པའི་ཅི་གང་གི་ན་ནང་གི་རྒྱུ་མ་ནང་ཆ་འདྲ་ནི་ལུས་ཡོད་རྒྱུ་རེད་མ་གཏོགས་དེ་ནི་ཅི་གང་མེད་པ་ཅན་གྱི་ལོ་ཟླ་ཞག་དུས་དེ་ཟིན་མང་པོ་ཅིག་ལ་མ་ཟ་རྒྱུ་གི་འཚོ་བྱེད་ཀྱི་ཅིག་ཟས་ནི་ཟ་མི་ཐུབ་པ། འོ་ཤི་ཡང་ཤི་མི་ཐུབ་པ། དེ་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་དུས་ཚེ་རབས་སྔོན་མ་རྣམས་སུ་རང་གིས་གཞན་ལ་མནར་གཅོད་ཀྱི་སྡུག་བསྔལ་མང་པོ་གཏད་ཟིན་པའི་རྣམ་སྨིན་གྱི་མགོ་ད་ལྟ་ནས་མྱོང་འགོ་བཙུགས་འོང་པ་ཅན་གྱི་ཡིན་དུས། འཆི་སྲིད་ལ་ཐུག་འོང་པ་འགོ་བཙུགས་པ་ཙམ་དུ་འཆི་བ་ཐག་ཆོད་པ་དེ་ནས་བཟུང་ནས་འཆི་མ་ཚར་ཉིད་ཀྱི་བར་དུ་ལ་ཡང་དེ་ཅིག་ལྟོ་ཟ་རྒྱུ་ཡར་ཟ་ཡ་མི་འགྲོ་མཁན། མ་ཤི་ན་ཤི་རྒྱུ་མི་ཐུབ། དྲག་ན་དྲག་རྒྱུ་མི་ཐུབ་པ་གཉིས་ཀ་མི་ཐུབ་པ་ལོ་ཟླ་མང་པོ་ལ་དེ་ནི་གཏན་དུ་འཇགས་མཁན་དེ་འདྲ་ཡོད་རེད་གསུངས་རེད། གཡོག་ཏུ་འཆི་བ་ཡོད། ཁ་ཅིག་ནི་གཟའ་གདོང་ཐུག་ལྟ་བུ་གི་དེ་ནི་ཟས་ཟ་འཕྲོ་དང་གཏམ་བཤད་འཕྲོ་བྱས་ནས་ཡང་ཐད་ཀར་ལམ་སང་ཤི་འགྲོ་མཁན་དེ་འདྲ་མང་པོ་ཅིག་ལས་ཀ་བྱེད་འཕྲོ་ལ་ཤི་བ་དུ་མ་ཡོད། ཡང་ཁ་ཅིག་ནི་རང་གིས་རང་གསོད་པ་ཡང་ད་མང་པོ་ཡོད་དེ་རེད་བ། དེ་རིང་ཁ་སང་ཅིག་དུག་འཐུང་མཁན་ཡོད་རེད། མཚོན་ཆ་བེད་སྤྱོད་གཏོང་མཁན་ཡོད་རེད། ཡང་དམྱལ་བ་སྐྱོང་མཁན་ཡོད་རེད། འདྲ་མི་འདྲ་ཞིག་རང་སྲོག་རང་གིས་གཅོད་མཁན་མང་པོ་ཡོད་གསུངས་རེད། ད་འདི་ནི་དེ་གུ་རུ་པདྨ་འབྱུང་གནས་གསུངས་པ་རེད། ད་མཚམས་མེད་པ་ལྔ་བྱེད་མཁན་གྱི་མཚམས་མེད་ལྔ་གི་ལས་བྱས་པ་དེ་ལ་ཡང་ད་རང་སྲོག་རང་གིས་གཅོད་པ་འདི་དེ་ནི་ཉེན་ཁ་ཆེ་ཡོང་གསུངས་པ་རེད། ཆེ་བའི་རྒྱུ་མཚན་ག་རེ་གསུངས་པ་རེད་ཟེར་ན། ཀྱིས་ཕ་གསོད་ཚར་མཁན་མ་གསོད་བཙུན་པ་ལྟ་བུ་མཚམས་མེད་པ་ལྔ་གི་ལས་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་ཡང་། མཚམས་མེད་ལྔ་གི་ལས་ཀྱི་སྡིག་པ་ནི་བྱས་ཚར་ལ། རང་གི་ཚེ་སྲོག་གི་དབང་པོ་ནི་ད་རུང་ཤོར་མ་ཚར་ཉིད་ཀྱི་བར་དུ་ན་ལ་སྔན་ཆད་ཀྱི་རང་གི་སྡིག་པ་ལ་འགྱོད་བཤགས་འགྱོད་པ་བྱས་ནས། འགྱོད་པ་ཡོད་པའི་སྟོབས་ཀྱིས་སྡུག་བསུ་ནས་ཡང་ཆོས་སྒོ་ལ་ཞུགས་ནས་ཆོས་ཀྱི་སྒྲིབ་སྦྱོང་བྱས་ན་ཤི་མ་ཚར་བའི་སྔོན་ནས་མཚམས་མེད་ལྔ་གི་སྡིག་པ་སྦྱོང་ཐུབ་མཁན་དེ་འདྲ་གི་གོ་སྐབས་ཡོད་རེད། སྦྱོང་བའི་གི་དུས་སྐབས་ཡོད་རེད། གོ་སྐབས་མེད་པ་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་རང་སྲོག་རང་གིས་གཅོད་པ་འདི་ལས་ནི་ད་མཚམས་མེད་པ་ལྔ་བྱས་པའི་གི་ལས་བྱེད་མཁན་དེ་དེ་ནི་དྲག་གི་རེད། མཚམས་མེད་པ་ལྔ་ལས་བྱེད་ཟིན་མཁན་དེ་ལས་ཀྱང་ཐུ་བ་དེ་རང་སྲོག་རང་གིས་གཅོད་པ་འདི་ཡིན་གསུངས་རེད། དེ་རྒྱུ་མཚན་གང་ཟེར་ན་ད་རང་སྲོག་རང་གིས་བཅད་ཚར་དུས་རང་ལ་སྲོག་རང་གི་སྲོག་དེ་རང་གིས་བཅད་པའི་སྡིག་པ་རང་ལ་ཐོབ་པ་དང་རང་ཉིད་འཆི་ཚར་བ་གཉིས་པོ་དུས་མཉམ་ཚར་རེད། དེ་མཉམ་ཚར་དུས་རང་སྲོག་རང་གིས་གཅོད་པའི་སྡིག་པ་གཅིག་པོ་ཞིག་ཁྱོད་དམྱལ་བ་མནར་མེད་མ་གཏོགས་འདི་འགྲོ་ས་མེད་པའི་སྡིག་པ་དེ་རང་གིས་འདོན་གི་རེད་གསུངས་རེད། དམྱལ་བ་སྐྱེ་བ་བྱས་པ་ལ་རྒྱུ་རྐྱེན་གཞན་གང་ཡང་དགོས་མ་རེད། རང་སྲོག་རང་གིས་གཅོད་པ་དེ་གིས་སྐྱེ་ཚར་རེད། དེ་ནས་ད་ཁྱོད་དེ་སྡིག་པ་དེ་སྦྱོང་དགོས་བསམ་པ། ཨོ་ད་རང་སྲོག་རང་གིས་ནི་བཅད་ཚར་སོང་བསམ་པའི་དེ་སྡིག་པ་དེ་སྦྱོང་བ་བྱེད་པ་ལ་ཐོག་མ་འགྱོད་པ་བྱེད་པའི་དུས་སྐབས་ཡོད་མ་རེད། གོ་སྐབས་ཡོད་མ་རེད། དེ་སྦྱོང་བ་བྱེད་པའི་དུས་སྐབས་རྩ་ནས་མ་བྱུང་གོང་ནས་ཁྱོད་རྡོ་རྗེ་དམྱལ་བ་ལ་སླེབས་ཚར་བ་རེད། དེ་ཡིན་དུས་རྩ་ནས་རང་སྲོག་རང་གིས་གཅོད་པ་འདི། ད་མཚམས་མེད་པ་ལྔ་ལ་བྱེད་པའི་གི་སྡིག་པ་བྱེད་པ་ལས་ཀྱང་ཐུ་བསམ་བཞག་རྒྱུ་ཅིག་དེ་གུ་རུ་རིན་པོ་ཆེ་གི་ཞལ་གཏོང་དགོས་པའི་རྒྱུ་མཚན་དེ་རེད། མཚམས་མེད་པ་ལྔ་ཡི་ལས་བྱེད་མཁན། ཕ་བསད་ཟིན་མཁན། མ་བསད་ཟིན་མཁན་གྱི་དེ་འདྲ་ཡིན་ན་ཡང་ད་རུང་རང་གི་ཚེ་སྲོག་དབང་པོ་དེ་མེད་པ་རེད། མ་ཚར་བ་ཡིན་དུས་ད་རུང་འགྱོད་པ་བྱས་ནས་སྦྱོང་བ་བྱེད་པའི་གོ་སྐབས་མེད་པ་མ་རེད། ཤོར་ཡོད་མ་རེད་གསུངས་པ་རེད། འོ་ད་རང་སྲོག་རང་གིས་བཅད་ཚར་བ་དང་མཉམ་དུ། དེ་ནས་རང་སྲོག་གཅོད་པའི་སྡིག་པ་རང་ལ་རག་པ་དང་རང་ཉིད་རྡོ་རྗེ་དམྱལ་བ་མནར་མེད་ལ་སྐྱེས་ཚར་བ་གཉིས་དུས་མཉམ་པ། ད་དེ་ལ་སྡིག་སྒྲིབ་སྦྱོང་བའི་གི་གོ་སྐབས་དེ་དུས་ནམ་དུ་རག་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་མཚམས་མེད་ལྔ་བྱེད་པའི་སྡིག་པ་ལས་ཐུ་གསུངས་པ་དེ་རེད། དེ་ལྟ་བུ་ཅན་གྱི་ཡིན་ཚུལ་གསུངས་པ་རེད། ཡང་རང་སྲོག་རང་གིས་གཅོད་པ་ཡང་ཡོད་པ་ཡིན་ལ། དེ་ལྟར་འཆི་བའི་གི་རྐྱེན་གྲངས་མང་པོའི་གི་དབུས་ན་འཚོ་བའི་གི་ཚེ་ནུས་པ་ཆུང་བ་ནི་རླུང་གསེབ་ཀྱི་མར་མེ་ལྟར་གནས་པ་ཡིན་པས་གསུངས། ད་ང་རང་ཚོ་ཅི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་འདི་མདོར་ན་འཆི་བྱེད་གཅོད་པའི་གི་རྒྱུ། འཆི་བྱེད་གཅོད་པའི་གི་རྐྱེན་མ་གྱུར་པ་རྩ་ནས་མེད་པ། དཔེར་ན་རླུང་དྲག་པོ་འོད་བསྡད་པའི་གི་དེ་ས་གནས་ལྟ་བུ་ཅན་གྱི་རེད་གསུངས་རེད། ས་གནས་རླུང་དྲག་པོ་འོད་པའི་གི་དཀྱིལ་དེ་ན་ལ་ད་མར་མེ་བཏང་བཞག་ན་དེ་མར་མེ་ཡུན་རིང་པོ་ག་ཚོད་ཙམ་གྱིས་འཚོ་ཐུབ་ཀྱི་རེད། དེ་འཚོ་ཐུབ་ཐབས་རྩ་ནས་ཡོད་མ་རེད་བ་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ང་རང་ཚོ་གི་ཅིག་མི་ཚེ་ཟེར་མི་དེ་ནི་རླུང་གསེབ་ལ་ཡོད་པའི་མར་མེ་ལྟ་བུ་ཅན་གྱི། འཆི་རྐྱེན་ཐམས་ཅད་ནི་རླུང་མ་ལྟ་བུ་ཅན་གྱི་ཡིན་དུས། ཅིག་ཆུ་ཚོད་རེ་རེ་དང་ཉི་མ་རེ་རེ་དང་ལོ་ཟླ་ཞག་དུས་འདྲ་ཕྲན་བུ་འཚོ་ཐུབ་ན་དེ་ཡང་དོན་ཡོད་པ་ཅིག་མཆོག་ཏུ་འབྲས་བུ་ཡོད་པ་དམ་པའི་ཆོས་ཀྱི་ཕྱོགས་སུ་དེ་བློ་ཁ་བསྐོར་ཐུབ་པ་དང་བློ་རྩེ་གཏད་ཐུབ་རྒྱུ་ཅན་དེ་ད་ཧ་ལས་པའི་གི་ཅིག་གོ་སྐབས་གྲུབ་འབྲས་འདྲ་པོ་དེ་བཟང་ཤོས་དེ་རེད་གསུངས་རེད། རླུང་གསེབ་ཀྱི་མར་མེ་ལྟར་གནས་པ་ཡིན་པས་ན་དུས་ད་ལྟ་ཙམ་ནས་འཆི་བ་གློ་བུར་དུ་སླེབས་ཏེ་སང་གི་ཉི་མ་ཙམ་ལ་ན་མགོ་བོ་ཁ་ལ་རྭ་ཅོ་བྱས་པའི་གི་དུད་འགྲོ་ཞིག་ཏུ་སྐྱེས་པའི་གི་དེ་ནི་ཤེས་མེད་པའི་གི་ངེས་པ་ཡང་མེད་པས་གསུངས་ཏེ། སང་ཉིན་ད་གཟོད་རྩ་ང་རང་ཚོ་གཅིག་མི་ལུས་དམ་པ་བཟང་པོ་ཐམས་ཅད་དེ་དོར་ཚར། མི་གི་ཚེ་སྲོག་དབང་པོ་ནི་ཤོར་ཚར་ནས། ཡང་ན་བར་དོའི་ཡུལ་དུ་འཁྱམས་བསྡད་ཀྱི་ཡོད་མེད་ཅི་ཤེས། ཡང་ན་དུད་འགྲོ་ལ་སོགས་པའི་ཅིག་མགོ་ལ་རྭ་ཅོ། འོ་མགོ་ལ་རྭ་ཅོ་ཡོད་པའི་གི་དུད་འགྲོ་གཅིག་གི་མངལ་དུ་འཛུལ་ཚར་ཡོད་ཅི་ཤེས། འོ་ཁ་ལ་ཟ་རྒྱུ་མེད། རྒྱབ་ལ་གོན་རྒྱུ་མེད། བཀྲེས་སྐོམ་གྱི་སྡུག་བསྔལ་བྱུང་བའི་ཡི་དྭགས་ཀྱི་གནས་སུ་སླེབས་ཚར་མེད་ཅི་ཧ་གོ། ཡང་ན་ཚོར་བ་སྡུག་བསྔལ་ཚ་རོང་ཁོ་ན་ལ་སྤྱོད་དགོས་པའི་གི་དམྱལ་བའི་གནས་སུ་སླེབས་ཚར་མེད་ཅི་ཧ་གོ། ཡང་ན་ཁ་ལ་རྭ་ཅོ་འདྲ་མིན་བཤད་བསྡད་པའི་གི་འབུ་རིགས་དེ་འདྲའི་གི་ལུས་སུ་སྐྱེས་ཚར་ཡོད་མེད་སུས་ཧ་གོ་སྟེ། དེ་ལྟ་བུའི་ངེས་པ་མེད་པའི་གི་གནས་ཅིག་ལ་རླུང་གསེབ་ཅིག་གི་ནང་ལོགས་ལ་ཡོད་པའི་གི་མར་མེ་ལྟ་བུ་ཅན་གྱི་རེད་གསུངས། ད་ལྟ་ང་རང་ཚོ་གི་འགྲོ་བའི་གི་མི་ཐམས་ཅད་ནི་དུད་འགྲོ་ཞིག་ཏུ་དེ་ནི་ཤེས་མེད་པའི་གི་ངེས་པ་ཡང་མེད་པས་གསུངས་རེད། དེ་ནི་ནམ་འཆི་ཆ་མེད་དང་ནི་གར་སྐྱེ་ངེས་མེད་ལ་ནི་ཡིད་ཆེས་ཐོབ་པར་བྱའོ་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ནམ་འཆི་ཆ་མེད་དང་གར་སྐྱེ་ངེས་པར་མེད་པ་ཅན་གྱི་ཡིན་དུས། དུས་ད་ལྟ་གི་སེམས་ཐོག་འདི་ལ་ཚུར་ཁ་ནང་དུ་ལོག་ནས་སེམས་དང་ཆོས་གཉིས་གཅིག་འདྲེས་ཀྱིས་བྱས་ནས་འབྲེལ་བ་ཅིག་བསྒྲུབས་ནས་བསམ་གཞིག་ཅིག་བཏང་ནས། དེ་རང་གི་ད་ཡར་འགྲོ་དྲན་ན་ཡར་འགྲོ་བྱེད་བཅུག་པའི་གི་རྒྱུ་རྐྱེན་ཅིག་འཚོལ། ད་མར་མི་འགྲོ་བསམ་ན་མར་འགྲོ་བྱེད་བཅུག་པའི་རྒྱུ་རྐྱེན་ཐམས་ཅད་ལ་ཅིག་བཟོ་ཐབས་འདྲ། འོ་བཟོ་དགོས་ན་བཟོ་ཐབས། གྲོལ་དགོས་ན་གྲོལ་ཐབས་འདྲ་བའི་ཐབས་ཤེས་ཀྱི་བློ་རིག་པ་ཡོད་ཚད་ཐམས་ཅད་དེ་རང་གིས་རང་ལ་ད་སྤྱོད་རྒྱུ་འདྲ་པོ་དེ་འཐུས་ཤོར་དུ་མ་སོང་བ་ཅིག་དུས་ལ་བབ་ཟིན་པ་མ་ཟད་པའི་གི་ཕྱི་དྲགས་པ་ཅན་གྱི་རེད་གསུངས་རེད། དེ་འདི་ཡིད་ཆེས་ཐོབ་པར་བྱའོ་གསུངས་ནས། དེ་གའི་ཚེ་མི་རྟག་པ་བཤད་པའི་ཁྲིད་རྐང་བདུན་གྱི་ནང་ནས་ད་ཚེ་མི་རྟག་པའི་ཁྲིད་རྐང་དྲུག་པ་ཟིན་པ་རེད། དེ་ནས་བདུན་པ་རེད་འདུག་ཁྲིད་རྐང་བདུན་པ། འདུན་པ་དྲག་པོ་ལ་བསམས་ཏེ་ད་མི་རྟག་པ་བསྒོམ་པ་ནི་གསུངས་རེད། དུས་དང་གནས་སྐབས་ཐམས་ཅད་དུ་འཆི་བ་ཁོ་ན་བསྒོམ་ཞིང་འགྲོ་འདུག་ཉལ་གསུམ་ཐམས་ཅད་ལ་འཇིག་རྟེན་འདས་པའི་གི་སྤྱོད་ལམ་གྱི་དེ་ནི་ཐ་མ་ཡིན་ནོ་ཞེས་ངག་ཏུ་བརྗོད་གསུངས་ཏེ། རང་གིས་ད་ངོ་མ་ཅིག་འགྲོ་འདུག་གི་ཡོད་ན་ཡང་ང་འགྲོ་བའི་གི་དུས་ཚོད་འདི་བ་ད་འཇིག་རྟེན་ཁམས་འདི་ལ་གོམ་པ་སྤོ་ལ་འགྲོ་བའི་དུས་སྐབས་ཐ་མ་དེ་ཡིན་ན་ཅི་ཧ་གོ་བསམ་པ་འདྲ་བོ་ཅན་གྱི། ག་ཤེད་གནས་གཅིག་ལ་དོ་དགོང་བསྡད་ཡོད་ན་ངོ་མ་འཇིག་རྟེན་ཁམས་ལ་འདི་རིང་དེ་ནི་འཚོ་ཞིང་བསྡད་པའི་གི་དུས་ཀྱི་མཐའ་མ་དང་གནས་འདི་ལ་འདུག་རྒྱུ་གི་མཐའ་མ་དོ་དགོང་ཡིན་ན་ཅི་ཧ་གོ་བསམ་པ་འདྲ་བོ་ཅན་གྱི། འོ་ཉལ་ས་གཅིག་ལ་ཉལ་ནས་བསྡད་ཡོད་ན་དཔེ་ད་ལྟ་བུ་གི་སྟེང་དུ་དེ་ནི་བློ་སྦྱོང་དེ་ཕྱི་ཐག་འཇིག་རྟེན་འཁོར་བའི་གི་འཇིག་རྟེན་ཆོས་བརྒྱད་ལ་མགོ་འཐོམ་རྒྱུ་ཅན་གྱི་ཕྱི་ཐག་གི་རིང་པོ་དུ་ཆ་ཡི་བཞག་ལོ་རོང་སྟོང་ཕྲག་དང་བརྒྱ་ཕྲག་ཁ་ཤས་ཅིག་ལ་ཤི་རྒྱུ་མི་དགོས་ན་རྒྱུ་མེད་སྣང་ཤར་བསྡད་པའི་ཐོག་ནས་དེ་ལོ་རོང་སྟོང་ཕྲག་བརྒྱ་ཕྲག་ལ་འདུག་ཅི་བྱེད་དགོས་པ། ཟ་ཅི་བྱེད་དགོས་རྒྱུ། འཐུང་ཅི་བྱེད་དགོས་རྒྱུ་ཐམས་ཅད་བློ་སྣ་དེ་ཚུར་གཏོང་ཐུབ་པ་ཅན་གྱི་དེ་བྱེད་དགོས་ཀྱི་རེད་གསུངས་རེད། ཐ་མ་ཡིན་ནོ་ཞེས་ངག་ཏུ་སེམས་ཀྱིས་དྲན། ངག་གིས་ཡང་དུ་བརྗོད། ངག་ལ་ཡང་ཡང་ཡང་བརྗོད། ཡིད་ལའང་དུང་ངེ་སྒོམ། གནས་གཞན་དུ་འགྲོ་ནའང་ དེར་འཆི་འོང་གནས་འདི་ནི་ཨེ་ལོག་ཆ་མེད་དོ་སྙམ་པ་དང་། ས་གནས་གཞན་དག་ཅིག་འགྲོ་ན་ང་ས་གནས་འདི་ལ་འགྲོ་ནས་དེ་འགྲོ་རྒྱ་འགྲོ་ཅིག་བར་དུ་ཡོད་དོ། ལུས་རྟེན་གཞན་དག་དང་གནས་རིས་གཞན་དག་ལ་སླེབས་འགྲོ་གི་ཡོད་ན་ཅི་ཞིག་འགྲོ་རྒྱ་འགྲོ། ཡང་བསྐྱར་ཚུར་ལོག་ནས་ང་རང་གི་གནས་ཁང་གནས་རིས་འདི་ཚོ་ཐམས་ཅད་ནང་ཚུར་སླེབས་རྒྱུ་ཨེ་ཡོད་ཅི་ཧ་གོ་སྙམ་ནས། འོ་ད་དེ་འདྲའི་ཅིག་ག་དེ་འགྲོ་དགོས་ཐུག་སོང་ན་སྐབས་དེ་དུས་ཕན་ཤོག་ཅིག་དམ་པའི་ཆོས་ལ་བློ་རྩེ་གཏད་རྒྱུ་ཅན་ཅིག་ཤར་དང་ཕྱོགས་མ་ལ་སོགས་པའི་རྫོགས་པའི་སངས་རྒྱས་རྣམས་དང་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་ཐམས་ཅད་ལ་ཡར་འདུན་པ་གཏད་རྒྱུ་འདྲ་བོ་ཅན་གྱི་ད་དེ་འདྲའི་ཅན་གྱི་ཅིག་འདྲ་མིན་རྒྱུན་འཁྱོངས་བྱེད་རྒྱུ་ཅན་ད་ཧ་ལས་པའི་གལ་ཆེ་བ་ཅན་གྱི་རེད་གསུངས་རེད། ཨེ་ལོག་ཆ་མེད་དོ་སྙམ་པ་དང་། ལམ་དུ་ཞུགས་པའང་ང་དེ་ལ་སྡོད་ནའང་ནི་འདི་འཆི་འོང་སྙམ་པ་དང་། གང་ན་འདུག་ཀྱང་ནི་འདི་འཆི་འོང་སྙམ་པ་དང་། ག་ན་བསྡད་གནས་སྟངས་ཅིག་ལྐོག་ས་ལ་བཙུགས་ནས་བསྡད་ཀྱི་ཡོད་ན་ང་མར་བསྡད་ཚར་བའི་དུས་སྐབས་འདི་ནང་ལ་བསྡད་རྒྱ་བསྡད་ཅི་ཞིག་ནས་ངའི་ཕུང་པོ་འདི་འདི་ན་བཞག་ནས་ཕྱི་མ་བར་དུ་ཡོད་ན་འགྲོ་བཞག་པ་མ་གཏོགས་གཅིག་པའི་ལུས་པོ་འདི་ནང་ལ་སེམས་ནང་དུ་སེམས་དེ་ཚུར་ཞུགས་ནས་ཡང་བསྐྱར་ཡར་ས་སྟེང་འདི་ལ་ལྡང་རྒྱུ་ཨེ་ཡོད་སྙམ་པ་ལྟ་བུ་དེ་འདྲའི་ཞིག་ནས་དེ་མི་རྟག་པའི་གི་བློ་སྣ་གཏོང་དགོས་པ་ཅན་གྱི་ཡོང་གི་རེད་གསུངས་རེད། ཡོད་དགོས་ཀྱི་རེད་གསུངས་རེད། དེ་ཡོང་ཡོང་གི་བར་དུ་ད་མི་རྟག་པའི་བློ་དེ་སྒོམ་དགོས་ཀྱི་རེད་གསུངས་རེད། མཚན་མོ་ཉལ་བའི་གི་དུས་ཀྱང་དོ་ནུབ་ཉལ་ས་འདི་ནས་ཤི་ནས་སང་ཉིན་འདི་ནས་ལྡང་བའི་གི་ངེས་པ་མེད་དོ་སྙམ་པ་དང་། དོ་དགོང་ཉལ་བའི་གོ་སྐབས་འདུག་སྟེ་སང་ཉིན་གནས་འདི་ལ་ཡར་ལྡང་བའི་དུས་ཚོད་དང་གོ་སྐབས་ང་ལ་ཡོད་མེད་དེ་ད་རུང་ཨོ་མ་ཤེས་པ་དང་མི་ཤེས་པ་དེ་འདྲའི་ཅན་གྱི་རེད་འདུག་གསུངས་རེད། ངེས་པ་མེད་དོ་སྙམ་པ་དང་། ནངས་མོ་ལྡང་བའི་གི་དུས་ཀྱང་ཞོགས་ཀས་ཡར་ནངས་ཟེར་ཏེ་ད་ཉལ་ས་ནས་ཡར་ལངས་གི་རེད་བ། ཡར་ལངས་པའི་གི་དུས་ཀྱང་ཡང་མི་རྟག་པའི་གི་བློ་དེ་བྱས་ཏེ་དེ་རིང་གི་ནི་ཉི་མ་ཉི་མ་གང་ཉིན་གུང་འདི་ལ་འདི་འཆི་བའང་ང་དོ་ནུབ་མ་ཡང་བསྐྱར་འདོད་སོང་ང་ཉལ་རྒྱུ་བྱུང་སོང་དུ་གནས་འདི་ལ་དོ་དགོང་ཡང་བསྐྱར་ང་འདི་གནས་འདི་ལ་ཉལ་རྒྱུ་ཨེ་ཡོད་ཅི་ཤེས་བསམ་པ་ལྟ་བུ་ཧོ་དེ་འདྲའི་གི་ཐོག་ནས་དེ་ནི་བློ་སྣ་སྦྱོང་དགོས་ཀྱི་རེད་གསུངས་ནས། དོ་ནུབ་ཉལ་བའི་གི་ངེས་པ་མེད་དོ་སྙམ་དུ་འཆི་བ་འབའ་ཞིག་སྙིང་ཐག་པ་ནས་དུང་དུང་པ་ཅིག་ཡང་ནས་ཡང་དུ་གོམས་པ་བྱས་ན་ཚེ་མི་རྟག་པའི་གི་བློ་དེ་ག་ཚོད་གོམས་རུ་གོམས་རུ་སོང་ན་འཇིག་རྟེན་བྱ་རྒོད་ཀྱི་འཁོར་བའི་ཆོས་ལ་མགོ་འཐོམ་རྒྱུ་ལྟ་བུ་ཚེ་འདི་ཉིད་ཀྱི་ཞེན་པ་དེ་ཚོ་ཐམས་ཅད་དེ་ནི་བློ་སྣ་དེ་ཆུང་རུ་ཆུང་རུ་གཏོང་རུ་གཏོང་རུ་ཡོང་གི། ཚེ་འདི་ཉིད་ཀྱི་བློ་སྣ་དེ་ག་ཚོད་ཞེན་པ་དེ་ཆུང་རུ་ཆུང་རུ་སོང་ན་དམ་པའི་ཆོས་ཕྱོགས་ལ་དགའ་རྒྱུ་དང་དད་རྒྱུ་འདུན་རྒྱུ་གི་གོ་སྐབས་དུས་ཚོད་འདྲ་བོ་དེ་དེ་རིང་རུ་རིང་རུ་ཆེ་རུ་ཆེ་རུ་དེ་འགྲོ་རྒྱུ་དེ་ཆོས་ཉིད་རེད། འོ་དེ་ལྟ་བུ་ཅན་གྱི་སྒོམ་དགོས་ཀྱི་རེད་གསུངས་རེད། རྒྱུ་མཚན་དེའི་ཆེད་དུ།